ཨོ་ཡ། ཨ་ནི་ཐོག་མར་གྱི་ཆ་ལ་ཨ་ནི་སྦྱིན་པའི་བཤད་སྒྲུབ་འདི་གའི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་འདི་ལས་ཞུ་ཆེད་ཅིག་དང་། དེ་རིང་ད་དེ་རིང་ཨ་ནི་དུས་བཟང་གལ་ཆེན་མོ་ད་ཡོད་ན་མེད་ན་ད་ང་ཏང་གི་ཨ་ནི་མི་ཚེ་ནང་ལ་ཟེར་ན་མི་འདུག་ད་ང་ཏང་འདི་འཇིག་རྟེན་ནང་ལ་ཟེར་ན་མི་འདུག་ང་ཏང་ཚང་མས་ཨ་ནི་དུས་ཆེན་ཆེན་མོ་ཞིག་ཁྱེར་ཐུབ་མ་རེད། དེ་བོ་ཅི་ད་ང་ཏང་འདི་ཨ་ནི་སངས་རྒྱས་ཐུགས་རྗེ་ཅན་གྱི་ཨ་ནི་ད་ཨ་ནི་ཆོས་ལུགས་ཡོངས་སུ་མ་ཆད་པ་ཚང་མས་དེ་ནས་ད་དངོས་གནས་དྲང་གནས་སྐྱབས་གནས་ཆ་ཚང་གི་ཨ་ནི་ཉེ་ཆར་བཅུ་ས་ཆོས་ལུགས་རིས་སུ་མ་ཆད་པའི་ཚང་མས་ཨ་ནི་དེ་ཨ་ནི་སངས་རྒྱས་ཐུགས་རྗེ་ཅན་གྱི་ལམ་དུ་རོགས་པ་ག་ཚོད་ཞིག་ནོག་ཅི་ནོག་རེད་དང་དེ་ཐོག་ལ་ཨ་ནི་སུ་ཞིག་གི་ནང་ནས་ཡིད་ཆེས་འཇོག་མཁན། དེ་ཐོག་ལ་དད་པ་འཇོག་མཁན། སོང་ཙང་ད་དེ་ཟུག་དེ་རིང་སངས་རྒྱས་ཐུགས་རྗེ་ཅན་དེ་ཟུག་གི་ནི་དུས་ཆེན་ཁྱད་པར་ཅན་ཡང་ན་དེ་རིང་ང་ཏང་ནི་ལྷ་བབས་དུས་ཆེན་ཟེར། ལྷ་བབས་དུས་ཆེན་ཟེར་ན་ཅི་ཟེར་ནོག་མ་དང་པོ་དང་པོ་དེ་ཡ་ནི་ཅིག་ནི་དེ་རིང་ངས་དེ་མདོར་བསྡུས་ཤིག་ནི་ཞུ་ན་ཚང་མ་རག་རྒྱས་པ་གི་དེ་ན་ངས་བི་ཌིའོ་གཉིས་པ་བོ་ནང་ངས་རང་ངོ་ལ་ངས་ཕུལ་ཡིན། དེ་ནས་དེ་རིང་ཨི་ནང་ངས་བསྡུས་པ་ཞིག་ཞུ་ཅེས་སྐར་མ་གཉིས་གསུམ་མེད་ན་ཧ་ལ། ད་དེ་ཅི་ནོག་ཟེར་ན་སངས་རྒྱས་ཐུགས་རྗེ་ཅན་ཁྱེད་དེ་ནང་ཨ་ནི་ད་ཨ་ནི་སངས་རྒྱས་ཀྱི་མཛད་པ་དེ་ང་ཏང་ཨ་ནི་མདོ་རྒྱུད་དེ་ནང་ལ་ད་ན་ཟེར་དེ་ང་ཏང་ཨ་ནི་འདུག་མཁྱེན་པ་དེ་ནོག་སོང་པ་སང་ད་སངས་རྒྱས་ཐུགས་རྗེ་ཅན་ཨ་ནི་ཁོང་ནི་ཨ་ནི་ཡུམ་ཡང་ན་ཁོང་ནི་ཨ་མ་ལེ། ཨོ་ད་ཨ་ནི་ཁོང་འཁྲུངས་དུས་ཟ་ན་ད་སངས་རྒྱས་ཐུགས་རྗེ་ཅན་འཁྲུངས་དུས་ཟ་ན་ཨ་ནི་ཨ་མ་ལེ་དགོངས་པ་རྫོགས་སོང་ཨ་ར། དེ་ནས་ཁོ་ནི་ཡུམ་ཁྱེད་དེ་ནང་ད་ཨ་ནི་པ་ད་ཡུམ་ཁོ་རང་སྤྲུལ་པ་ཡུམ་ཁོ་རང་ཡང་ན་པ་ཐུན་མོང་མ་ཡིན་པའི་ཁོང་རྒྱུད་ལ་འདུག་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ནི་གི་པ་ཨ་ནི་ཁྱད་ཆོས་དང་གཟུགས་དང་ལྡན་པ་ཡོད་པ་སོང་ཙང་སྐྱེ་བ་ཁྱེད་དེ་ནང་ག་རེ་ལེན་རྒྱག་ཟེར་ན་ལྷ་ཡུལ་ལ་ལེན་རྒྱག་ཟེར་གོ་ཅི་ཟེར་ག་ལ། ཨ་ད་ཨ་ནི་ལ་དྭགས་སུ་ཕེབས་ན་ལྷ་ཡུལ་ལ་སྐྱེ་བ་ལེན་རྒྱག་ཟེར་ནོ་ད། སོང་པ་སང་དེ་ནས་དེ་བས་ཨ་ནི་སངས་རྒྱས་ཐུགས་རྗེ་ཅན་ད། དེ་ཐུགས་པོ་ཐུགས་ལ་དགོངས་ཏེ། དེ་ནས་ད་ཨ་ནི་མི་ཡུལ་ནས་ལྷ་ཡུལ་ལ་ཨ་ནི་ཕེབས་ཟིན་རྒྱག་ལ། ད་ཁོང་ཨ་ཐུག་ཨ་ནི་ཡུམ་ད་ཁོང་མངོན་ཤེས་ད་སངས་རྒྱས་ས་ར་བཅུག་ལ་ད་མངོན་ཤེས་དང་ག་རེ་ཡིན་ན་ཚང་མ་རྒྱུད་ལ་སྐྱེ་གཅིག་པོ་ནང་ད་དངོས་གནས་དྲང་གནས་ཡུམ་བུ་སྐྱེ་བ་ལེན་ཏེ་འདུག་སྐྱེ་བ་ལེན་ཙག་གི་དེ་ནང་མི་ཡུལ་ལ་མེད་པ་ལྷ་ཡུལ་ཡོད་པ་རེད་མཁྱེན། དེ་ནས་ལྷ་ཡུལ་ལ་ཕེབས་ཏེ་དེ་ནས་ད་ཁོང་ཡུམ་ནང་མཇལ་ཏེ་འདུག་ཁོ་ཚོས་འདུག་སོང་ཟིན་ཨ་ལ། ཡོད་ཁྱེད་ད་རུང་ང་ཏང་རྒྱས་ཤིང་རྒྱས་པ་ངས་ཡིན་ནའི་བི་ཌིའོ་གཉིས་པ་ཡིན་ན་ངས་ད་ང་རང་ངོ་ལ་ཞུ་ཉལ། ཡོད་ཁྱེད་ད་ང་རང་ངོ་ལ་དུས་ཚོད་ཞིག་ཡོད་ཟིན་སོང་པ་སང་། ཨོ་ད་ཨོ་ཟུག་ཞིག་ནོག་རྡོག་རྡོག་པོ་ཞིག་ན་རྡོག་རྡོག་པོ་ཁྱེད་ད་ན་ཨོ་ཟུག་ཞིག་དེ་ནས་ཨོ་ཟུག་ཡིན་ཡོད་སོང་པ་སང་ད་དེ་ཟུག་དུས་ཆེན་ཁྱད་པར་ཅན་ཡིན་ཁྱེད་ད་ནོག་ད་དེ་སོང་པ་སང་དེའི་ནང་ལ་ད་ང་ཏང་ཅི་ཅིག་ཨ་ནི་དགེ་བ་དགེ་སྦྱོར་ཡིན་ན་ང་ཏང་ཅི་ཅིག་སྨོན་ལམ་བཟང་པོ་ཞིག་བཏབ་ན་མི་འགྲུབ་ཅི་ཞིག་མ་ནི་མེད་དེ། ད་ང་ཏང་ནམ་རྒྱུན་ཆོག་ཕྱག་མཆོད་མེ་ཅི་ཕུལ་ལ་ད་ལྟ་ན་ད་ཅི་དུས་ཚོད་པོ་ང་ཏང་ཕུལ་ཐུབ་ན་ཅི་དུས་ཚོད་པོ་ང་ཏང་ཅི་ཞིག་ན་བཀའ་སྐུ་རིམ་ན་མཛད་ཐུབ་ན་བདེན་པ་རང་རྒྱལ་ལ་ཅི་ཞིག་ག་ལ། ཅི་དང་ངས་ང་ཏང་སྤུན་ཟླ་དགུ་པ་ཞིག་ན་ཁྱེད་ཚོ་ལས་ནམ་ཞིག་ན་ཡོང་ང་ཏང་དྲན་པ་ཅི་ཅི་མི་རྒྱག་ལོ་ཆག་ཆེན་ང་ཏང་ཡ་ཟུག་སྐོར་ར་རྒྱབ་ནས་ཡོང་འདུག་པ་སང་ཨི་དུས་ཨི་ཚོགས་དུས་ཅན་ང་ཏང་མ་ནས་བརྗེད་ཅེས་མི་རྒྱག་ག་ལ། ནམ་ཨི་དུ་བོ་སང་ཧ་ལ་སོང་པ་སང་། དེ་ཕེ་ཨི་དེ་རིང་ཕེ་ངས་ཨི་བོ་དེ་ཕེ་རྡོག་རྡོག་ཅིག་ཨི་ན་ཅིག་རྡོག་རྡོག་ཙམ་ཞིག་ཞུས་ཏེ་ན་ལ་སོང་པ་སང་། ད་དེ་ནང་ནས་ང་ཏང་དེ་རིང་གཙོ་བོ་ང་ཏང་བསམ་བློ་བཏང་དགོས་ཤེས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་སྙིང་རྗེ་ཆེན་མོ་རང་ལ་བསམ་བློ་བཏང་སྟེ། ནས་བྱང་ཆུབ་སེམས་ཟེར་མཁན་མ་ད་ཅི་ཟེར་ན་དམིགས་པ་སེམས་ཅན་ཐམས་ཅད་ལ་མེད་གདུང་བ་དྲག་འདོད་ཀྱི་བརྩེ་བའི་རྣམ་པ་ཅན། སྙིང་རྗེ་ཟེར་མཁན་པོ་ད་དེ་དང་དེ་རིགས་ཀྱི་པ། སེམས་ཅན་སྡུག་བསྔལ་གྱིས་མནར་ཏེ་ཡོད་མཁན་གྱི་སེམས་ཅན་ག་ཟུག་ཞིག་ཡིན་ན་མི་ཡིན་འདྲ་ག་ཟུག་ཞིག་ཡིན་ན་འདྲ། དེ་ངོ་ལ་ང་ཏང་ཚང་མའི་ངོ་ལ་ད་ཁོང་པ་ཅིག་སྤྱོད་ཐུབ་ཅེས་ནུས་པ་ཞིག་ཡོད་ན་ང་ཏང་ཅིག་སྤྱོད་ཅེས། ཁོང་སྦྱིན་པ་བཏང་ཅེས་ཡོད་ན་འདྲ་ཅིག་སྤྱོད་ཅེས་ན་འདི་ཨི་ཐུབ་ཐུབ་པའི་ང་ཏང་མཛད་ཐུབ་ན། མ་ནས་རྒྱལ་བ་རྒྱལ་ལ། སོང་པ་སང་དེ་སྨོན་ལམ་པོ་ཁྱེད་དེ་ན་ང་ཏང་ཨ་ནི། ནམ་མཁའ་ཙོགས་ཁྱབ་ཤེས་ཟེར་དེ་ང་ཏང་སྨོན་ལམ་ཡོད་ཅེས་ཨི་ཐུབ་ཐུབ་པའི་ག་ཨི་བོ་ང་རང་ཕན་ཤེས་ངའི་ནང་ཕན་ཤེས་ངའི་གཟུགས་པོ་ཕན་ཤེས་ཟེར་ཅི་དེ་སྤེ་ར་བ་རྩ་བ་ཉིད་ནས་མ་ཡིན་པ། སེམས་ཅན་ཐམས་ཅད་ལ་དག་ས་ང་ཡི་དགེ་རྩ་འཇུག་མཁན་པོ་ཁྱེར་ཏེ་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཇུག་ཤིག་ཨ་ལེ། ཅི་གང་མ་ལུས་པའི་རྒྱུད་ལ་མ་སེམས་ཅན་ཐམས་ཅད་ཟེར་བ་དང་ག་ཟུག་ཞིག་གི་ནང་ན་ཙམ་ཞིག་སེམས་ཅན་ནང་ན་འཛམ་གླིང་འདིའི་ནང་ལོགས་ལ། དེ་ཚང་མ་ལ་ཁྱབ་ཤིག་ཁྱབ་པ་མ་ཚད་དེའི་སྨོན་ལམ་པོ་ཁྱེར་ཏེ་ན་ནམ་མཁའ་ཙོགས་ཁྱབ་ཤིག་ཟེར་ཏེ་ང་ཏང་ནི་སྨོན་ལམ་ས་ལ་ཙོགས་སོང་། དེ་ནས་ང་ཏང་སྨོན་ལམ་པོ་ཁྱེར་ཏེ་ན་པ་སྟོབས་ཆེན་མོ་འགྱུར་རོ་ནོ། དེ་ནས་ང་ཏང་སྨོན་ལམ་པོ་སྟོབས་ཆེན་མོ་འགྱུར་ལ་བཅུག་པ་ན་ང་ཏང་ནི་སྡིག་པ་ཆང་ང་ཆུང་ངུ་ཚང་མ་ང་ཏང་ཡོང་ཐུབ་བ་ན་ཐུབ་བ་མ་ནོག་ཟེར་ན་མ་ནི་ཡོང་ཐུབ་བ་མ་ནོག་སོང་པ་སང་ཡིན་ན་ངས་ངེད་རང་ངོ་ལ་མདོར་བསྡུས་ན་མ་ནི་ཞུ་ཤེས་ཤིག་མེད། དེ་དེ་ཡང་ཕ་ཆེན་ཕྲ་བ་ཁྱེར་ཏེ་ན་ངས་ཉི་མ་གཅིག་གི་ནང་དུ་ངའི་ནེག་སི་ཊི་བི་ཌི་ཡོ་ནང་ཡིན་ན་ཕུལ་ཡིན། དེ་སྔན་མའི་ངའི་བི་ཌི་ཡོ་ནང་ཡིན་ན་ངོ་ན་ནི་ང་ཏང་ངར་འཛིན་ངོ་ལ་ཅིག་ཡིན་ཞུས་ཏེ་རྒྱབ། དེ་བས་ཁྱེར་ཏེ་ན་བི་ཌི་ཡོ་དང་ན་ཅིག་ཨེ་ཌི་ཊིང་བཟོ་ཁོང་ཚོ་རིགས་ཅིག་མ་འགྲིག་ཅིག་སོང་པ་སང་ངས་དེ་ཁོ་རྒྱ་ལ་གི་ཕུལ་མ་ཐུབ། དེ་ཐོག་ལ་ཡང་དགོན་པ་ནས་ངས་འདུག་བཅོས་ཏེ་ངས་རང་ངོ་ན་ངས་ཅིག་ཕུལ་ཅིག་ཟིན་ཡ་རེད། སོང་མ་སང་ཨེ་ཟུག་ཞིག་ཡིན། དེ་ནས་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས། དེ་ནས་ཡིད་འཛུགས་ཡིན་ཇག་ཚང་པོ་ཁྱེད་ན་མ་ནས་མུ་མཐུད་དེ་ང་དང་ཅི་ཞིག་ཡིན་ན་ང་དང་ཡིད་ཐོག་ལ་ང་དང་ནས་མཁྱེན་དགོས་ཤེས་དང་དེ་ཚོ་ཐོག་ལ་ཡང་དེ་ཐོག་ལ་ངས་རང་ཐོག་དྲི་བ་རང་དེ་ཚོ་ཡོད་ན་ཨོ་ང་དང་ནས་སྐད་དེ་ན་ནས་འདྲེ་ཛ་འཇུ་ཅེས་ཟིན་ཡ་རེད། བཀྲ་ཤིས་བདེ་ལེགས། ཚང་མ་ལ་འཇུ་ལེ།